ཡོ། ད་ང་ཚོ་བྷི་རེག་ཕ་སི་ཟ་ས་ནས་ད་ང་ཚོ་ད་རེས་འདི་ལ་འགྲོ་ཡ་རེད། Lambide Mine། Finally ཡོ། འདི་སྔོན་ལ་ང་ཚོ་འགྲོ་ཡ་ཅིག་ཚར་གཉིས་འགྲོ་ཡོད་ར། ཚར་གཉིས་ཆ་ཀེན་སལ་ཆགས་སོང་། ད་ད་རེས་ད་ཀེན་སལ་མ་ཆགས་ན་འགྲིག་ས་རེད་ཡ། ད་སྐུ་མཁྱེན་ཡ། ཀེན་སལ་མ་ཆགས་ཤོག་ལབ་སྨོན་ལམ་རྒྱག་ཡ་ཡ། ཨ་ནི་རྣམ་པ་ཚོ་ལ་ཕར་སྟོན་འོ་ར། Lambide Mine སླེབས་ས་ནས་ཡ། ཡོ། Finally ད་ང་ཚོ་འདིར་སླེབས་རེད། རེད་ཡ། Lambide Mine། ད་འདི་Lambide Mine ནང་ནས་ཡ། མའིན་མ་རེད་ཡ། འདི་ག་རེ། Administration འགྲོ་རེད། ཁོང་ཚོ་ཅིག་ཨོ་ཕིས་འགྲོ་ཡ། འདི་གཡས་གཡོན་དུ་ལ་མའིན་དཔེ་མང་པོ་ཡོད་རེད་ཡ། འདི་མའིན་དཔེ་མང་པོ་ཡོད་རེད། འོ་འདི་ཚོ་ཚང་མ་ག་ཅིག་ད་འདི་ག་རེ་མེན་ཧེཌ་འགྲོ་ཅིག་འདི་ལེར་ཡ། ད་འདི་ཨ་ནི་ད་འདི་ལ་ག་རེ་ག་རེ་ཡོད་ལ། འདི་ནང་ལོགས་ཁོང་ཚོ་སྔོན་མ་སྔོན་མ་ད་1980ག་དུ་ཡོད་ར། 1980ག་དུ་ལ་ད་འདི་ལ་མའི་ནིང་ཡོད་ཤུགས་ཆེན་པོ་བྱེད་དགོས། མའི་ནིང་ག་རེ་ག་རེ་ག་བྱེད་དགོས་ལབ་ན་ཡོད་ར། མའི་ནིང་འདི་ག་རེ་ཝའིཊ་ཅུ་ན་ཡ། ཝའིཊ་ཅུ་ན་དང་ཨ་ནི་མར་བལ་ཅིག་ཡོད་ཡ། འོ་འདི་ཚོ་ག་ཅིག་མའི་ནིང་བྱེད་དགོས། ད་ག་ལ་འོར་ད་འོ་དེ་དུས་ག་རེ་མར་བལ་འདི་ཚོ་བོར་ག་ལ་འོར་སེ་ཀེན་ཌ་གོལ་ཌི་ཡ། ད་གོལ་ཌི་གི་ནེག་སི་ཊི་ད་ཝེ་ལུ་བལ་འདི་ད་མར་བལ་བརྩི་དགོས་དེ་དུས་ཡ། ཨ་ནི་འོ་དེ་དུས་བྷི་རི་ཊིཤ་ག་དུ་ད་དེ་ལ་མའི་ནིང་ཡོད་ཤུགས་ཆེན་པོ་བྱེད་དགོས་ཡ། ཨ་ནི་ད་སྟོན་འོ་ར། སྟོན་གྱི་དོན་ངས་སྒྲུང་ཤེས་ཅིག་ཞུ་ཡ། ད་འདི་ཁོང་ཚོ་ཅིག་འདིར་ཨེཌ་མི་ནི་སི་ཊྲེ་ཤན་ཡོད་ཡ། ཁོང་ཚོ་ད་ག་ལ་ཨོ་ཕིས་འགྲོ་ཡ། མེན་ཨོ་ཕིས་འགྲོ་རེད་ཡ། ད་འདི་ད་ཧོན་ཊེཌ་པི་ལེ་སི་འགྲོ་མ་རེད་ཡ། ཡིན་ན་མང་ཆེ་བོ་ར་ག་ལ་འོ་ད་ཡུ་ཊུབ་ན་མི་མང་ཆེ་བོ་ར་ལས་ད་འདི་Lambide Mine ན་ནི་འདི་རེད། No, this is not an Lambide Mine ཡ། འདི་མའིན་མ་རེད། ཁ་ཅིག་མེད་ན་ཨེང་གལ་ཁོ་ནི་ད་ནི་འདི་མའིན་འགྲོ་མཐོང་གི་འདུག་ཡ། ས་ད་འདི་ཨོ་ཕིས་འགྲོ་ཁོང་ཚོ་ཞིག་མའིན་འདི་ཨ་ཟོ་ཕ་ཡོད་རེད། ང་ཚོ་ནེག་སི་ཊི་ཊའིམ་འོ་འདི་འགྲོ། མའིན་འདི་ག་ལ་ན་ཡ། ད་ལྟ་ཡུ་ཊུབ་ནང་ལ་སེ་ཀེན་ཌི་ཝརལ་ཌི་ག་ལ་ཨིན་ཌི་ཡན་རྒྱ་གར་ནང་ནས་ཡ་ག་རེ་ཧོན་ཊེཌ་པི་ལེ་སི་བཞི་པ་ནང་སླེབས་འོ་ཡ། རེང་བཞི་པ་ནང་སླེབས། རེང་བཞི་པ་ནང་ཡ། ཊོབ་ཕོར། ཊོབ་ཕོར་ནང་སླེབས་འོ། ཁྱེད་རང་ཚོ་ངས་སྟོན་འོ་ར་གུ་གལ་ནང་ཡ་སའིཊ་ལ་ཡ། ད་འདི་ཡིན་འདི་འདུག་ཟེར། ཤིང་ཏོག་ག་འདྲའི་ཞིམ་པོ་ཚོ་ཆགས་ཤི་ད། ལོ་ངོ་ལོ་ངོ་མ་ནས་བར་དུ། དེ་ལ་ཡང་ཁ་སང་རང་ཉེ་ཆར་རང་ཡོ་ཤུ་ཊིང་བྱེད་ག་སླེབས་ས་རེད། ཡོ། ཉེ་ཆར་རང་ཁ་སང་དེ་ལ་ག་རེ། ཨག་ཤེ་ཀུ་མར་བྱས་ཨ་ནི་ག་རེ་སུ་རེད། ཊའི་གར་ཤེར་ཁོང་ཚོ་རོ། ཨག་ཤེ་ཀུ་མར་དང་ཊའི་གར་ཤེར་ཁོང་ཚོ་ཁ་སང་དེ་ཤུ་ཊིང་བྱེད་ག་སླེབས་ཤི་ཡོ། འོང་ཕྱིན་ང་ཚོ་ཚར་གཉིས་དང་པོ་འགྲོ་ཡོད་ད། ཚར་གཉིས་ཆ་ཀེན་སལ་བྱས་ད། Finally. Finally we did it ལས་བྱ། དེ་ལ་གི་པེན་ཊིང་འགྲོ་ཡོད་ཟེར་ཤི་ད། དེ་ལ་ནི་ཐིག་གར་རོ། ད་འདི་དེ་ཨེཌ་མི་ནི་སི་ཊྲེ་ཊིབ་བྷི་ལོག། ད་འདི་འདིར་ཁོང་ཚོ་ཞིག་ག་རེ། ཨིན་ཇི་ནི་ཡ་རིང་དང་འདི་ཡོད་ར། ཨོ་ཕི་སར་ཚོ་བསྡད་ས་ཡོད་ར། མའིན་ག་ཅིག་ཨོ་ཕི་སར་བསྡད་ས་རེད་འདི་པུ་ར་ཡ། ཨོ་ཕིས་དུ་རེད་ད། ཨོ་ཕིས་རེད། ད་ནང་ལོགས་ག་འདྲ་བཏང་ར། འདི་ད་པུ་ར་ཁ་འདར་བོར་ཆ་ཤི་ད། ལོ་དེ་བས་མང་འགྲོ། ཡིན་ན་གཙང་མ་རུ་བཟོས་བཟོས་ཡོད་ཟེར། ཨ་ཁ་སང་ཤུ་ཊིང་བྱས་ཙང་ནི་འོ་དེ་རེད་ནི། ཤུ་ཊིང་བྱས་འདི་གཙང་མ་ཟེར་ཞྭ་མོ་བཙོག་པ་བཙོག་ཡོད། ད་པེན་ཊིང་མིང་ད་ཌི་ཛའིན་སྐོར་སྟོན་ཤིག I love to. Love to. ད་དེ་འདི་ད་ཡོད་ད་རྒྱ་གར་ས་ཆ་གོ་འགྲོ་ནས། ར་ནི་ས་ལི་ཡ་ས། ཏག་ཏག་པ་ཐམ། རེ་ཞིག་ད། ད་དེ་ལ་ཡོད་ར། ད་སྔོན་མ་ག་རེ་རྒྱ་གར་ཚོ་ག་རེ་ད་བྷི་རི་ཊིཤ་བ་ཡོད་དོང་ཡོད། ད་དེ་ལ་ཁོང་ཚོ་ཞིག་ཨོ་ཕིས་རེ་མའིན་ག་ཞིག་ཡོད། ད་དེ་ལ་ཨོ་ཕི་སར་ཚོ་འདྲ་ཨོ་ཕི་སར་ཚོ་ད་ཨ་ནི་ག་རེ་ཨིན་ཇི་ནི་ཡ་རིང་ཚོ་ཡོད་ར། ཨོ་ཕིས་སྐོར་དེ་ལ་ལས་ཀ་བྱེད་འོར་ཡོད། ཨ་ནི་ང་ཚོ་འདི་ག་གང་ཆབ་གཏོང་ར། དེ་ནས་ཕར་དོད་དུ་ད་མང་པོ་རུམ་ཚང་མ་འདྲ་བོ་འདྲ་བོ་རེད། ཁོ་ན་ས་ཆ་འདི་འདྲ་ཡོད། དགོང་དག་མཚན་ལས་ཀ་བྱས་ན་གི་ཞེ་སར་དུ་ཡོད། དགོང་དག་ཞེ་ས། ཨོ། ད་བ་ལ་ཨར་ཊིསི་ཚོ་ཡོད། དུ་མུ་ད་ཡོད་མང་པོ་ཞིག་ཤོག་ཡིན་ཁ་ཤས་སུབ་ཤོག You can take pic. अच्छा, वो, हाँ, वो साफ कर देंगे। अरे, बढ़िया फोटो आ रही है। འོན་ཏེ། ཁོས་ལམ་བུ་དེ་འོང་ནས་ཕར། ད་ང་ཚོ་འདི་ནས་སུ་མའི་ནིང་བྱེད་ས་དངོས་གནས་དུ་འགྲོ་ཡ་རེད་ཡ། འདི་ད་ཁོང་ཚོ་ཨོ་ཕིས་རེད། འདི་ལ་ཁ་འདི་ལ་སུ་མའི་ནིང་བྱེད་ས་དངོས་གནས་ཕར་བྱོས་ཡ། དེ་ནས་མཐོང་གི་འདུག་ཡག་པོ་བྱུང་། ཀེམ་ར་མཐོང་གི་ཡོད་མ་རེད་ཕལ་ཆེར། ཤིང་ཏོག་འདི་བཀག་ཤིག་ད་ལྟ་འདི། འདི་ཤིང་ཏོག་རྒྱབ་ལོགས་དེ་རེད། ཡ་ཨ་ནི་རྣམ་པ་ཚོ་ལ་ང་ཚོ་ཕར་སྟོན་དགོས་ར། ཨ་ནི་ཕར་འགྲོ་གི་རེད་ཆོག་མ་རེད། ད་དེ། དེ་རི་ཏོ། རི་དེ་པོ་ར་མའི་ནིང་བྱེད་ཉི་མ་ཡོ། མའི་ནིང་བྱེད་བྱེད་ཨིན་ཇི་གི་རི་དེ་པོ་ར་ཟ་ཡ་བསམ་བློ་བཏང་རེད་ཡོ། ད་རི་དེ་ཆ་ག་པོ་ར་ཨིན་འདྲ་ཆགས་རེད་དེ། རེད་ཤིང་ཆ་ག་གཏུབ་པ་རེད་ཡོ། ཨིན་ཇི་གི་ད་དེ་ནས་ནི་ད་ཁོང་ཚོ་ཁ་རེ་རྒྱ་གར་རང་བཙན་མ་ཐོབ་སྔོན་ནས་ཡོ། ད་དེ་ཁ་རེ་རི་དེ་པོ་ར་སྟོང་པ་བཟོ་བསམ་རེད་ཡོ། ཡིན་ན་ཡོ་དེ་ལ་ཨེག་སི་ཌེན་ཊི་ཅིག་ག་རེ་ཆགས་ལབ་ན་ཡོ་ར། ལམ་བི་དེད་མའིན་དེ་ལ་ཁ་རེ་ཝར་ཀར་ཡོ་ལས་ཀ་བྱེད་མཁན་ཡོ། མའི་ནིང་ལ་ལས་ཀ་བྱེད་མཁན་ཡོ་སྟོང་ཕྲག་50་ཙམ་ཤི་རེད་ཡོ། སྟོང་ཕྲག་50་ཚང་མ་ག་འདྲ་ཤི་ལབ་ན་སྡེབ་གཅིག་ལ་ཤི་ལབ་ན་སྡེབ་གཅིག་ལ་ཤི་ཡོད་མ་རེད་ཡོ། ཁ་ཤས་ཏེས་ཏེས་ཏེས་ཤི་ནས་ཡོད་ར། ཡིན་ན་ཡི་གེ་ལཱསི་དེ་ཐ་མ་ཁ་ཆེ་ཤོས་དེ་ག་དུས་ཆགས་རེད། མི་མང་ཤོས་ག་དུས་ཤི་ལབ་ན་དེ་ལ་ཨིན་ཇི་ནེ་རིང་བྱེད་དུས་ཨིན་ཇི་ནེ་རིང་དེ་ཚོ་ཡོ། ག་རེ། ཁོ་ཚོ་མའི་ནིང་བྱེད་དུས་ད་བོམ་གཏོར་གོ་ར། བོམ་གཏོར་དུས་ཁོ་ཚོ་གི་ག་རེ་ལན་དེ་ཚོ་ཡག་པོ་སྤྲད་མ་ཐུབ་བྱས་ར། ཨ་ནི་ཝར་ཀར་ནང་ལོགས་ལས་ཀ་བྱེད་མཁན་མི་མང་པོ་ཅིག་ཡོད་ར། མི་མང་པོ་ལབ་ན་ད་སྟོང་ཕྲག་30་40་འགྲོ་བྱེད་ས་རེད་ཡོ། སྟོང་ཕྲག་30་40་ཙམ་ཞིག་མཉམ་དུ་ཤི་ར། ཁོ་ཚོ་གིས་ལས་བོམ་གཏོར་གཏོང་དུས་ག་རེ་གསལ་བསྒྲགས་དེ་ཚོ་ཡག་པོ་མ་བྱེད་ར། མེད་ག་རེ་ད་མིས་ཁ་ལོ། བོམ་དེ་མ་སླེབས་སྔོན་མི་པོ་ར་ལམ་ཁ་སྟོང་པ་བཟོས་རེད། ས་ཆ་པོ་ར་སྟོང་པ་བཟོས་འོ་དོ། ས་ཆ་སྟོང་པ་བཟོས་མ་ཐུབ་ར། ཨ་ནི་ནམ་ས་བར་བོམ་གཏོར་བོམ་གཏོར་ར། ཨ་ནི་ཝར་ཀར་སྟོང་ཕྲག་40་ཙམ་ཞིག་ད་ཁོ་རང་ཚོ་ཨེ་འདྲ་རང་ཤི་ར། ཨ་ནི་འོ་འདི་ག་ལ་འོ་ལབ་ན་ཁོ་ཚོ་གི་ད་སེམས་པ་དང་ཁོ་ཚོ་གི་ག་ལ་སེམས་གཏོང་དང་ཨ་ནི་དགོང་དག་མཚན་ལ་མི་ཚོ་རོགས་པ་བྱས་ན་ནི་ག་རེ་སྐད་གོ་གི་འདུག་རོ་རོ་ཡ། ཨ་ཅིག་ལ་པེ་ར་ནོར་མལ་དེ་ག་རེ་རི་སར་ཆི་བྱེད་མཁན་ཚོ་དེ་སླེབས་དོ་དོ། ཁོ་ཚོ་གི་དེ་ལ་ག་རེ་ཨིན་ཌི་ཡ་མོསི་ད་རྒྱ་གར་ནང་ནས་ཡོད་ར། ད་ས་ཆ་ཞེད་སྣང་ཚ་ཤོས་བཞི་པ་ནང་ནས་ཡོ། དེ་སྔོན་མ་གཉིས་པ་རེད། ད་ད་ལྟ་ཡོ་བཞི་པ་ཆགས་ཤག་དེ་སྔོན་རེད། ད་མི་གཉིས་སླེབས་ས་ཞིག་ལ་ཡ་ཅོ། ཨ་ནི་ཡོ་ད་ད་ལྟ་བཞི་པ་རེད། ཡིན་ན་འདི་ཨུ་ཏར་ཁཱན་ནང་ནས་ཊོབ་རེད་ཡོ། ཨུ་ཏར་ཁཱན་ག་ཅིག་ཡོ་haunted place, top haunted place རེད། ཨ་ནི་འདི་ཡུ་ཊུབ་ནང་མང་ཆེ་ལ་འོ་རེད། མི་ཡུ་ཊུབ་ནང་མིང་ཚོ་ཁ་ལ་ཡི་ར་བ། འདི་ཞིག་ཏོ། འདི་ལམ་བི་དེད་མའིན་རེད་ཡོ། འདི་ཧོན་ཊེཌ་པི་ལེ་སི་རེད་ལེ། ན་འདི་ལམ་བི་དེད་མའིན་མ་རེད། མའི་ནིང་བྱེད་ས་ས་ཆ་འོ་རེད་འདྲ་ཡོད་མ་རེད། འདི་ཁོང་ཚོ་ཨོ་ཕིས་རེད་ཡོ། ཨོ་ཕིས་བྱས། མའི་ནིང་ས་ཆ་མེན་ཕར་ཕྱོགས། ཁྱེད་རང་ཚོ་རི་སྒང་འདི་ལྟ་ད་ཧ་གོ། རི་སྒང་འདི་ལྟ་ད་རི་སྒང་མའི་ནིང་ཆི་ཆི་ཆི་ད་རི་ཨིན་འདྲ་བཙན་ཧོ་ཨིན་འདྲ་ཡོད་ད་ར་པོ་ར་ཨིན་འདྲ་བཟོས་བྱས་ཏེ། པུ་ར་པར་ཁ་ལི་ཀར་ཏེ་ལ་ཞོ་ནོ་ར། མའི་ནིང་བྱེད་བྱེད་ངེ་ནས་ད། རི་ཆེན་པོ་ཞིག་ཡོད་ཆ་ག་སི་བར་བཟོས་ཤེས་འགྲོ་ར་ཡོ། སྡོང་པོ་གཏུབ་རྒྱུ་རོ་ཡོ། ཡ་ཨ་ནི་ད་ལྟ་ང་ཚོ་ཏེས་ནི་དེ་ནས་ཐོན་འགྲོ་ཡོ། ད་ང་ཕར་སི་ཊི་ཊའིམ་ལུས་ཡོ་དེ་ལ་ད་ཡོ། ཁ་ཤས་ཏེས་ཅིག་གནམ་གཤིས་སྐྱིད་མདོག་ཞུ་འདུག་ཡོ། ཉི་མ་ཚ་བོ་འདུག་ར་ཡ། ཡིན་ན་རླུང་ཡོད་གྲང་མོ་འདུག་ཀོར་པི་ན་ཡ་གྲང་གི་འདུག་ར་ཡ། ག་ཞེ་ཡོད་ཝེབ་ཁྱེད་ཚོ་ཞིག་འདུག་དེ་ལ། ཝའོ། འདི་ཡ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 ་འགྲོ་ར། རྒྱ་གར་འདི་ཚོ་ད་དགོང་དག་འདི་འབའ་འགྲོ་ཤི་ཡ། ཨ་ནི་འདི་ག་ལ་ང་ཚོ་བོད་པ་ཡུ་ཊུབ་པར་ཤེ། Even single person ཅིག་གིས་དེ་སླེབས་མྱོང་མི་འདུག་ཡ། ཨ་ནི་ངས་སླེབས་པ་ནི་སླེབས་ས། རྒྱ་གར་མི་ཨེ་འདྲ་མང་པོ་བྱེད་ཤག་ང་ཚོ་བོད་པ་སུ་མ་ཞིག་བྱེད་མི་འདུག་ཨ་ནི་ང་བྱེད་ཤག་འོ་ལ་ཡ་ཅིག་ཨེ་འདྲ་སེམས་སླེབས་ས། མ་གཞི་ང་ཚོ་བོད་པ་ཡུ་ཊུབ་པར་མང་ཆེ་ས་ཆ་ཨེ་འདྲ་དང་ཞལ་ཞལ་འདུག་མི་འདུག་མང་ཆེ་བ་ལ་ང་ཁ་ཅིག་སྡོད་ང་འགྲོ་སྡོད་ཨེ་འདྲ་འགྲོ་མང་པོ་འདུག་ང་དེ་ཁ་ད་རེས་དེ་ཁ་ཁ་ཅིག་བྱེད་དགོས་བསམ་སོང་། སེང་གེ། དེ་རྨི་ལམ་དེ་སེང་གེ་ཆུང་བ། སེང་གེ། ཁོ་རང་ངའི་རོགས་པར་ད། ངའི་མཉམ་དུ་མཉམ་དུ་རེད། ཤོ། ད་ང་ཚོ་ཏོག་ཙམ་ཉེ་འགྲམ་འགྲོ་ཞིག་རེད་ཟེར། ཨ་ནི། ང་ཚོ་ལམ་ཁ་དེ་ལམ་ཁ་འགྲོ་ས་སྟོན་བ་ང་ཚོ་ད། ང་ཚོ་ག་ནས་ཡོང་ཤི། ཕའི་ཁང་པ་ཞིག་ད། ཕའི་ཁང་པ་ནས་འདྲེ་ཕྱིན་ཡོད། ང་འགྲོ་དེ་ལམ་ཁ་འདྲེ་ཕྱིན་ཡོད། འདྲེ་ཕྱིན་ཡར་སླེབས་རྒྱུར། ལམ་ཁ་བོར་ལམ་ཁ་ཁ་ཐུག་འགྲོ་ན་ད་སྐར་མ་ཁ་ཤས་ནས་སླེབས་ས་རེད་ན་ལམ་ཁ་བོར་འདི་རི་གི་ལམ་ཁ་འདི་ཚོ་ད་རྣམ་པ་ཚོ་ད་མཁྱེན་མཁྱེན་ད་མཁྱེན་བཞིན་པར་ག་འདྲ་ཡོད་མེད་ཡ། ཡིན་ན་ཡ། ཐང་གི་ཆེད་དུ་ར་ཡིན་ན་གནམ་གཤིས་འདི་ལྟར་ར། ཅིག་རི་ཕི་རེཤ་ཕིལ་ལོ་བྱས་ཤག་ད་དེ། གནམ་གཤིས་ཨེ་འདྲ་གི་མདོག་སྟོན་གི་འདུག་ཡ། ཡ་ད་ང་ཚོ་དེ་ག་རེ། མའི་ནིང་བྱེད་ས་ས་ཆ་དེ་སླེབས་ཡིན་ཡ། ད་དེ་ང་ཚོ་མའི་ནིང་བྱེད་ས་ས་ཆ་རེད། ཁྱེད་རང་ཚོ་རྣམ་པ་ཚོ་དེ་ལ་དེ་ཇོ་དང་དེ་ཚོ་དེ་ལ་ཡ། མའི་ནིང་བྱེད་ས་ས་ཆ་ཞིག་དོག་ར་འདྲ་རེད། པུ་ར་འཐོར་སྐྱོ་ཡོ། པུ་ར་འཐོར་སྐྱོ་སྦོམ་གི། ད་སྦོམ་ལ་ཧ་ལས་ད་ཡི་གེ་ད་ནི། ང་ཧ་གོ་མེད་ཡ་ཤེ་ར་ཤེ་ར་ཡ། རི་པུ་ར་འདི་ཉི་མ་ཅིག་ལ་དུས་ཚོད་ཅིག་ལ་ཡོ་ག་འདྲ་ཡོད་ལ་ས་བ་འདི་པུ་ར་ཨེ་ནི་ཞིང་གང་རི་རེད་ལ་སེ་འདྲ་ཞིག་ཡོ། ཡིན་ན་ད། མའི་ནིང་བྱེད་མང་དྲགས་ནི་ཡོ། ད་ལྟ་ང་ཚོ་དེ་ལ་འདི་ཡོད་ལ་སྐ་ག་ལེ་རེད། མར་བལ་ད་ནི་ག་རེ་ཝའིཊ་ཅུ་ན་དོ། ཝའིཊ་ཅུ་ན་ད་ལྟ་ཡོད་རེད་ལ་སིན་ན་ད་ལྟ་དེ་ལ་ཧོན་ཊེཌ་ཆགས་དོན་སོང་ཙང་ཨ་ནི་ག་རེ་མའི་ནིང་བྱེད་ཐུབ་ཡོད་མ་རེད་ས། ཨ་ནི་ཨིན་ཌི་ཡན་གོ་ཝར་མེན་ཊི་གི་ཅི་ག་ལ་དེ་ག་ལ་བན་བྱེད་རེད་ས། ག་རེ་ཨིན་དར་གྷན་དྷི། ཨིན་དར་གྷན་དྷི་གི་ཡོ། ཨིན་དར་གྷན་དྷི་སྐབས་སུ་ཨ་ནི་ཨིན་དར་གྷན་དྷི་ཁོ་རང་དེ་ལ་སླེབས་བྱས་ནི་བན་བྱེད་ལ་ས། དེ་ག་སྒྲུང་འདི་ཉན་ང་བྱས་ན་ར་སྒྲུང་དཔེ་ཧ་ལོ། སེམས་འཚབ་པར་པིར་བྱས་སྒྲུང་ཡིན་འགྲིག་ཡོད། ག་རེ་རེད་ལབ་ན། དེ་ལ་ཡ་ག་རེ། མི་ལས་ཀ་བྱེད་མཁན་50000ཙམ་ཞིག་ཡོད་ར། ཁོ་ཚོ་ལས་ཀ་བྱེད་དུ་དོ་དེ་ལ། ཡ་དེ་ལས་ཀ་བྱེད་དུ་དོ་དོ། ཨ་ནི་ཨིན་ཇི་ནི་ཡ་རིང་དེ་ཚོ་གི་བོམ་བཙུགས་ར་ཡ། ཁོ་ཚོ་ལ་ཡ་ཁྲིམས་པ་བྱེད་དོ། ཡ་ལ་ཡ་ཁྲིམས་པ་བྱེད། ཨ་ནི་ཁོ་ཚོ་གི་གཏོར་བྱ་དོ། གཏོར་གཏོང་དོ་ཨ་ནི་ཝར་ཀར་50000ཙམ། On the spot ཤི་ལ་ཚང་མ། On the spot། ཡོ། གཅིག་གིས་ཐར་བ་མ་ལ་ད། རེས་རེས་ད་ཐར་ན་ལས་ཀ་ལ་མ་ལས་ན་ཐར་གི་ཡོད་ཀྱི་རོ། ཞེ་བ་ལས་ཀ་ལས་ཡིན་on the spot ཚང་མ་འགྲོ་རེད་ལ་སོ། ཨ་ནི་འོ་དེ་ལ་གཏོང་དོ་ཁ་རེ། ལོ་མང་པོ་ཞིག་ཐར་ངོ་ཨེ་འདྲ་རང་ཤར་ལ་ས་མ་གོ་ནི་ཡོ། ཨ་ནི་དེ་ནས་དེ་ལ་ད་ལྟ་ལས་ཀ་བྱེད་དོ་གཏོང་དོ། ཕུ་ལུ་ཞིག་ཕུ་ལུ་ཡོ། ང་ཚོ་བྷའི་ར་སི་ཊའིབ་འདྲ་ཅིག་མིན་ན་དོ། མིན་ཨམ་ཅོག་ཁྲག་ཐོན་ཡ། སྣ་བུག་ཁྲག་ཐོན་ཡ་དོ། ཨ་ནི་གདོང་པར་རེ་ཤེས་སྐྱེ་ཡ་འགྲོ་དོ། འདྲ་མི་འདྲ་ཨེ་འདྲ་སིམ་ཊམ་སླེབས་དོ། སིམ་ཊམ་སླེབས་དོ་ཨ་ནི། མིན་ཚོ་ཁ་ཤས་ལ། ཁ་ལོར་ད། གདོན་འདྲེ་འགྲོ་མཐོང་ཡ་འགྲོ་ད། སྐྱེ་དམན་ངུ་དེ་གྱོ་མཐོང་ཡ་འགྲོ་ད། ཨེ་འདྲ་འགྲོ་མཐོང་ཤོག་ཨེ་འདྲ་འགྲོ་ལེ་ལེ་ཤི་ར། རྣམ་ཤེས་ཅིག་ཆགས་ཏེ། སེམས་པ་དངངས་སྐྲག་སྐྱེ་བཅོས་བྱ། ཨ་ནི་ཧོ་ནི་འདྲ་འགྲོ་ཆགས་ཤི་ར། ཨ་ནི་ཁོང་ཚོ་གི་ད་པེ་ར་ནོར་མལ་ཨེག་ཊི་བི་ཊི་དེ་ཚོ་སྐད་བཏང་དོ་དོ། ཨ་ནི་པེ་ར་ནོར་མལ་ཨེག་ཊི་བི་ཊི་རྒྱ་གར་ལས་རེད། ཨ་ནི་ཡོ། ཝརལ་ཌི་ཕེ་མ་སི་དེ་འདྲ་མི་མང་པོ་ཞིག་སླེབས་དོ། ད་ངས་ང་རི་སར་ཆི་བྱེད་དོ་དོ་ག་རེ། འདི་གང་འདི་ཀོ་སི་ག་རེ། ཨར་ཊི་ཀལ་འདི་མང་པོ་བྲིས་ཤག་འདི་གང་ལ་ཡོ། ཨ་ནི་མི་སར་སར་ག་ལ་སྟ། ཨིན་ཇི་བྷི་རི་ཊིཤ་གི་ཞིག་ཡོ་མི་ཞིག་སླེབས་ཤག་ཁོ་ཨེ་འདི་པེ་ར་ནོར་མལ་ཨེག་ཊི་བི་ཊི་ཡོད་སྐད་གྲགས་ཆེན་པོ་ཡིན་འདྲ་རེད་ཟེར། ཨ་ནི་ཁོ་གིས་དེ་ལ་ད་ཌི་ཀི་ལེར་བྱས་ཤག་འདི་ག་རེ་ཁོ་ཡི་ད་དེབ་ནང་ཁ་བྲིས་ཤག་ལ་ན་ཡོད་ར་ཨར་ཊི་ཀལ་འདི་ན་ཨེ་འདི་འདི་ག་རེ་world most dangerous place འགྲོ་ཡ། Haunted place། འཛམ་གླིང་ནང་ནས་ད་ཁོ་རང་གི་མཐོང་སྣང་ལ་ཡོ་འཛམ་གླིང་ནང་ནས་ཞེད་སྣང་ཚ་ཤོས་ད་རང་རེད་ཤག་ལ་འདྲི་ཤོག་ཡ། ཨེག་སི་པི་རི་ཡན་སི་ད་ཁ་ར་ནེ་གེ་ཊིབ་ཨེ་ནར་ཇི་ཡོད་ཕིལ་བྱེད་ཀྱི་འདུག་ལ་ཡ་ཇོ། འོ་ནི་འདི་རུ་བྲིས་ཤག་ཡ། ཨ་ནི་རྒྱ་གར་ཚོ་གི་ད་དེ་ལ་རྒྱ་གར་ཁོ་རང་ཚོ་ནང་ནས་ད་འོ་དུ་དུས་ཚོད་དེ་ལ་ཡ་ཊོབ་སེ་ཀེན་ཌི་ན་ཡ་བླུགས་ཤག་ར། ཡིན་ན་ད་ད་ལྟ་གུ་གལ་ལ་ངས་ཁ་སང་སར་ཆི་དོ་དོ་དེ་རྒྱ་གར་ཁོ་རང་ཨ་ཅེ་ཊོབ་ཕོར་ནང་སླེབས་ཐུབ་ཡ། རྒྱ་གར་ཁོ་རང་ནང་ན་ཧོན་ཊེཌ་པི་ལེ་སི་ག་འདྲ་མང་པོ་ག་འདྲ་ཞེད་སྣང་ཚ་བོ་འདྲ་མེད་ལ་དེ་ཚོ་ཡ། ད་དེ་ཚོ་ནང་ནས་ཀྱི་ད་དུང་ཊོབ་ཕོར། ད་ཟ་མ་ཞའོ་ལས་བྱ་མི་ནོ་ར། དེ་ཚོ་ནང་ནས་ཀྱི་ཊོབ་ཕོར་རེད་ཤག་འོ་ན་མི་ཁ་ཤས་ལ་ན་ཁ་ལ་འོ་ལ་དགོན་བདག་དེ་བ་ལ་ཡོང་དོང་དེ་ཡ་མི་50000ཤི་རྒྱུ་བྱོས་ར། དེ་ཚོ་བ་ཞིག་སྐད་དེ་ཚོ་ད་ལྟ་ཡི་གོ་གི་ལ་འོ་ཡ། ཨམ་ཆི་ན། ད་ད་ང་ཚོ་དེ་ཞིག་བ་ཡོད་ར་མེན་ཤི་ས་ཞོ་ཁོང་ཚོ་གྲོང་ས་འདི་སྒང་དེ་རེད་ཡ། ཨ་ནི་སྒང་དེ་ལ་ནི་ག་འདྲ་རོ་ཞིག་ཏུ་རྣམ་པ་ཚོར་སྟོན་གོ་ར། ཡ་ད་ཕའི་ནལ་ལི་ང་ཚོ་ད་སྒང་སྒང་ཊོབ་དེ་སླེབས་ཡིན་ར། ད་དེ་ཊོབ་དེ་ལ་ད་ག་ལོས་ན་ཁོང་ཚོ་གི་ལས་ཀ་པོ་ར་ཕི་ནི་ཤིང་ཆགས་འདུག་མི་འདུག་དེ་ཤང་དེ་ཚོ་ད་ད་ར། ཁོང་ཚོ་གི་ལས་ཀ་སི་ཊར་ཊི་བྱས་ཤག་ར། ལས་ཀ་སི་ཊར་ཊི་བྱས་ཤག་ལས་ཀ་སི་ཊར་ཊི་བྱས་མོ་དེ། ཁོང་ཚོ་དེ་ཚོ་པོ་ར་བཟོས་ད་ཁོང་ཚོ་ད་མི་ཧམ་འགྲོ་ད་ཁོང་ཚོ་མའི་ནིང་སི་ཊར་ཊི་བྱས་པོ་ར་བྱས་ས་ཤི་ན་ལས་ཀ་ཁོང་ཚོ་ག་རེ་ཕི་ནི་ཤིང་འགྲོ་ད་ནི་འདི་བྱེད་ཐུབ་མི་འདུག་ག་ཅི་ལ་ཤི་ན་སི་ཊར་ཊི་བྱས་ཡོད་ད་ཁོང་ཚོ་གི་ག་རེ། བོམ་ཤུགས་ཆེན་པོ་ཞིག་སྤར་ཐོང་དུ་ཡོད་ར་ནི། साथ में सब कुछ उड़ गया ལས་བྱ། འོ་ན་འོ་ར། ད་དེ་ལ་ང་དེ་ལ་འདི་ཚད་དུ་ཡོད་ག་རེ། ཁོ་ཚོ་གི་ག་རེ་ད་མའིན་ག་ཅིག་བོམ་འདི་ཚོ་ཤུགས་ཆེན་པོ་དཔེ་སྤར་ར། ཤུགས་ཆེན་པོ་སྤར་ཐོང་དུ་ས་འདི་ཀི་རེག་གོ་ཆ་ས་དེ་མི་འདུག་ཡོ། ས་ཀི་རེག་ཆ་ཡོད་ག་ཆ་ན་ནི། ད་ང་ལཱསི་ཅིག་ལཱསི་དེ་སླེབས་དུ་ཡོད་ད་མིན་སི་ད་ག་ལ་འོ་ར་ངས་ག་ཅིག་ད་ཚོད་དཔག་རྒྱག་རྒྱུ་དེ་ད་ཏག་ཏག་ཐིག་རྒྱུ་རོ་བྱ། འོན་ཏེ་ཚ་ད་འོན་ཅི་ནི་ང་ད་ད། ས་ཆ་ཀི་རེག་བྱེད་ས་འགྲོ་ད་ཨ་ནི་བྲག་ཁ་ཤས་དོ་བྲག་ཁ་ཤས་ཀི་རེག་ཆགས་རྒྱུ་རོ་ད་ཡང་ན་ཨར་ཊི་ཕི་ཤལ་གི་གཏུབ་རྒྱུ་མེད་རྒྱུ་བྱས་ད་ཡང་ན་ཕིར་བོམ་གས་རྒྱུ་བ་ཞིག་ཤ་ས་ཡང་ན་ཁོ་ཨེ་འདྲ་རོ་ད་ང་ཚེ་དོ་ད་བོམ་གོ་ཅིག་ཡ་པུ་རུབ་འགྲོ་ཅིག་ཡ་ད་མིན་ས་ང་ཏག་ཏག་ས་ཆ་ཏག་ཏག་སླེབས་དེ་མི་འདུག་ད་ནི་ཡ་ད་ངེད་ཀྱི་ཚོད་དཔག་ད་ས་བ་ཚོ་ད་ཁོ་ཚོ་སི་ཊར་ཊི་ཨབ་ཡིན་གྱི་རེད་བསམ་གི་འདུག་ག་ཅི་ན་སི་ཊར་ཊི་ཨབ་ག་ཅི་ལབ་ན་ཁོ་ཚོ་བ་ཚོ་ད་པོ་རོ་གཙང་མ་གཙང་རྐྱང་བཟོས་ཤི་དོ། བ་ད་པོ་རོ་ཁོ་ཚོ་ལས་ཀ་པོ་རོ་ཕི་ནིཤ་བོར་བྱེད་ས་བཟོས། ཁོ་ཚོ་ཝན་ཕི་ནིཤ་བྱེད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 ་ཡ་ལེ་ཤི་རེད་ང་ལ། དེ་ད་དེ་ཁོ་ཚོ་ཅིག་ལཱསི་སེ་ཊ་ཨབ་རེད་ཤི་ཁོ་ཚོ་ཅིག་ཨོ་མན་པེ་མོ་མ་ལ་ཁོ་ར། ད་ལྟ་ཡི་སེམས་གཏོང་དེ་ཚོ་དེ་ཡོད་པ་ཆ་སོང་། སྐྱེ་བ་མགྱོགས་པོ་ལེན་ཐུབ་པ་ཤོག་ལ་སྨོན་ལམ་རྒྱག་ཡ་ཡིན་ཨོ་ནོ་ར། ཞེད་སྣང་ཚ་པོ་འགྲོ་སུ་འདུག་ད་ ད་ངས་ལ་ནི་ང་ཞེ་དྲག་ཞེ་དྲག་ཕིལ་འགྲོ་ཧ་གོ་ཤེས་མ་སོང་ར། ད་ད་ལྟ་དེ་ག་ཅིག་ས་ཆ་དེ་ཚོ་ཅིག་ད་བརྟག་ཞིབ་འགྲོ་ཅིག་ར། ཡང་སེ་ཡང་སེ་བརྟག་ཞིབ་བྱེད་ག་བ་ག་ཚ་འཛུལ་བརྟག་ཞིབ་དང་དུ་བྱས་ཡོ། ཁྱེར་ཞིག་དེ་ཞིག་སེམས་པ་ཚ་བིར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 ་འགྲོ་ཞིག་ཡོ། ཨོ་ད་སེམས་པ་ཚ་བིར་བིར་ལབ་ན་མིན་དེ་འདྲ་རོ་ད་མི་འདུག་ཡ། ངས་དེ་ལ་གདོན་འདྲེ་འདུག་ད་ང་ལབ་ཀྱི་མེད་ར་ཡ། གདོན་འདྲེ་འདུག་གཅིག་གཅིག་འདུག་གཉིས་འདུག་འོན་ཏེ་ང་ལབ་ཀྱི་མེད་ར་ཡ། ད་སྲིད་ན་ཕིལ་ད་ཁ་རོ་འདུག་ཁོ་ཚོ་ངས་རྩེད་མོ་ཤོད་ཚད་དེ་ཤེས། ཁོ་རང་ཕིལ་ལེན་དེ་ཤེས་ལས་བྱ། བ་སི་དེ་ལ་དེ་ས་ཆ་དེ་ལ་ཝེཊ་འགྲོ་ད་ཕིལ་ཏེ་ཁ་ཁ་འགྲོ་ཅི་མ་ཤེས་གཞན་པ་ད། ऐसा कुछ नहीं है ར། སེང་གེ། ཁ་ར་ཞིག་རྒྱུགས་ཡ་མ་དེ་རིང་། ད་ང་ཚོ་ལམ་ཁ་དེ་མ་ལྟ་ཡི་ལྟ་ཡི་བྱས་ནས་ཡ། ད་ང་ཚོ་ཌི་ཊེལ་ཡོད་གཏིང་ཟབ་པོ་ཟབ་པོ་ལྟ་ཡི་ལྟ་ཡི་བྱས་ཡོད། ད་ཨེ་ཝི་ཌེན་སི་ཅིག་ཡོད་ར་ན་བསམ་ཡ། ཡིན་ན་ང་ཚོ་ད་ལྟ་ཡང་བསྐྱར་ཅིག་རག་ཨེ་ཝི་ཌེན་སི་ཡ། ད་འདི་ག་རེ། དེ་ཧོལ་ཅིག་རག་ད་དེ་ཧོལ་མཐོང་ད། དེ་ཧོལ་ཅིག་འདུག་ར་ཡ། དེ་ཧོལ་དེ་ཡ་ནེ་ཅུ་རལ་ཆགས་ཡོད་ནི་མ་རེད། ཨར་ཊི་ཕི་ཤལ་ཧོལ་རེད་ཤག་དེ་ཧོལ་དེ་ཡ་སེང་གེ་སུ་བྱེད་ད། དེ་ཧོལ་དེ་ག་དུས་བེད་སྤྱོད་བྱེད་ལབ་ན་ཡོད་ར། ག་རེ་ང་ཚོ་མའིན་བྱེད་སྟངས་ཡོད་ར། ད་ག་རེ་བོམ་བྷ་ལཱསི་བྱེད་ར། བྷ་ལཱསི་བྱས་ཞུ་དོ་ཡ། ཁོང་ཚོ་གི་བྲག་ཡི་ནང་ལོགས་ལ་ཁོང་ཚོ་གི་དེ་ཨི་ཁུང་བཟོས། ཨ་འདི་དཀྱིལ་མ་ལ་ཁོང་ཚོ་གི་ག་རེ་UMP་ར། པའོ་རོ་ཅིག་ཡོད་ཡ། བྷ་ལཱསི་བྱེད་སྟངས་དོ། རྫས་འགྲོ་ད་ད་མིན་སི་ག་རེ་ན་ད་བོམ་འགྲོ་ཡོད་ར། བོམ་འགྲོ་དེ། བོམ་འགྲོ་དེ་འདི་ནང་བླུག་དགོས་ཁོང་ཚོ་གི། འདི་ནང་བླུག་ག་བྱས་ན་ག་ཅི་ལབ་ན་བྲག་གི་གཏིང་ཟབ་པོ་ལ་བླུག་ར་མ། ཐོར་ག་བྱས་ནང་ལོགས་ཆགས་ཡོད་ར། གཞན་པ་སྒང་ནས་འདི་བྱས་བྱས་ན་ཨི་ཕེག་ཞེ་དྲག་ཡོད་མ་རེད། འོན་ཀྱང་ད་འདི་ད་མེན་ཨོ་ཝར་ཨོལ་ག་རེ་ལབ་ན་འདི་འདི་ཚོ་པོའིན་འདི་ཚོ་པོ་ར་ཡོད་ག་རེ་མའི་ནིང་ཆེད་དུ་བེད་སྤྱོད་བྱེད་ཁོང་ཚོ་གི་མའི་ནིང་ཆེད་དུ་ཁོང་ཚོ་གི་ཁོག་སྟོང་བཟོས་རེད། ད་དེ་ང་ཚོ་རྣམ་པ་ཚོ་ལ་ད་རི་ཡ་ལི་ཊི་འདི་སྟོན་ཡས་སི་དོ་གོན་གོན་འགྲོ་འོ་ད། ས་ཆ་དངོས་གནས་ཨེ་འདྲ་ཞེ་ན་ཚོ་ཡིན་འགྲོ་འོ་ད། དེ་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 ག་ལེ་ག་ལེ་ད་ག་ལེ་ག་ལེ། ཨའི་སྟ་ཨའི་སྟ། ལྷོད་ལྷོད་བྱས་ནས་ཡིན་ད། འོ་ན་བ་སི་ད་ང་ཚོ་དེ་འདྲའི་དཀའ་ལས་རྒྱག་དགོས་རྒྱུ་མཚན་ཅིག་ག་རེ་ལབ་ན་ཡོད་ར། ཡུ་ཊུབ་ནང་ངེད་ཀྱི་རྒྱ་གར་ཨེ་འདྲ་ཡུ་ཊུབ་པར་མང་པོ་ལྟ་ཡོད་ར། ཚང་མ་ཨེ་འདྲ་ཞིག་ག་རེ། ཕྱེད་ཀ་གཅིག་པུ་སྟོན་ཡ་ཅོ་མེན་དངོས་གནས་སྟོན་མི་འདུག་ཁོང་ཚོ་བ་སི་ག་རེ་སྟོན་ཤག་ཕའི་ཁང་པ་ཞིག་ད། ཕའི་ཁང་པ་དེ་གཅིག་པུ་ལམ་བི་དེད་མའིན་རེད་ལབ་སྟོན་ཤག་བསམ་བློ་ཞིག་བཏང་ད་ར། མའི་ནིང་བྱེད་ས་ཁང་པ་ཨེ་འདྲ་ཡོད་རེད། ཅང་སྐོར་ཡོད་མ་ར། མའི་ནིང་ད་ས་ཆ་ཨེ་འདྲ་རོ་འདུག་ར་མའི་ནིང་བྱེད་ས་ཨ་ཅེ། གང་བྱུང་མ་ཁོང་ཚོ་གི་བ་སི་བིའུ་ཀ་མ་ཡ་བྱས་བཟོ་དུས་དེ་ལ་འགྲོ་ཡ་གི་བློ་ཁོག་ཁོང་ཚོ་སུ་གང་ཞིག་ལ་སྐྱེ་ཡོད་ཀྱི་མ་ར་ཡ་མིན་ན། ད་སྐྱེ་ཡོད་ཀྱི་མ་ར་ལབ་ན་ཧ་ལ་འོར་ཡ་མིན་ན་དཀའ་ལས་རྒྱག་ཡ་གི་དྲན་ཡོད་ཀྱི་མ་ར་ཡ། བ་སི་ང་ཚོ་ས་ཞིག་གླེང་ད་ད་ལྟ་བར་དུ་བོད་པ་ཧིས་ཊི་རི་ནང་ལ་ཡ་ཨེ་འདྲ་ས་ཆ་ངས་མཐོང་མ་སོང་ར། མི་མང་ཆེ་གི་བཟོས་ཡོད་ཀྱི་རེད། ཡ་ཡིན་ན་ཡང་ང་མཐོང་མ་སོང་ད་བར་དུ་ཡ། ངས་སར་ཆི་མང་པོ་བྱས་ར་ཅེག་རྙེད་མ་སོང་། ཨ་ནི་རྣམ་པ་ཚོ་འོ་དུ་བྱེད་དུ་ལོན་ཁུ་བྱེད་ང་ལ་སབ་སི་ཀ་རའིབ་དང་ལའིཀ་བྱེད་རོགས་བྱེད། རྒྱབ་སྐྱོར་ཧ་མང་མང་བྱེད་རོགས་བྱེད། ཡ་ད་ང་ཚོ་ཕའི་ནལ་ལི་ང་ཚོ་ཡ་མ་པོ་ར་ཚེ་མའིན་གྱི་ས་ཆ་དེ་ཚོ་ཡ་མ་པོ་ར་སྐོར་ར་རྒྱག་ར། ལཱསི་པུ་རུབ་ཅིག་ག་རེ་ར་ཟེར་ན་སེར་ཀ་བུད་ཀྱི་རོ། ད་ངེད་ལ་ས་ང་ཚོ་ཨེགས་པི་ལོ་སིབ་ཆེན་པོ་ཡོད་ཆ་ག་ཆ་ན་སེར་ཀ་བུད་རེད་ཡ། ས་འཛུགས་པར་གྱི་རེད་ཡ། ཡན་ད་དེ་ས་1990་90་ག་དུ་ཆགས་ཡོད་ད་ར། 1900་1900་ག་དུ་ཆགས་ཡོད་ད་ར། 1900། 1900། ད་ད་ལྟ་དཔེ་ཆ་ག་ཚོད་བྱས་ལོ་122། ལོ་122་ཚར་ཞིག་ར། ལོ་122་རྗེས་ལ་ཨེ་འདྲ་པུ་རུབ་ར་ཡ་ད་ཨེ་འདྲ་ཏེ་དཀའ་ལས་ཁག་པོ་ཡོད་རེད་ཡ། ཡིན་ན་ཨིམ་པོ་སི་བལ་མ་རེད། ཁ་ཅིག་ན་མའིན་ཨེགས་པི་ལོ་སིབ་ཅིག་གཏོང་དུས་ཡོད་ཤུགས་ཆེན་པོ་ཞིག་གལ་བོ་ར་ཡ། མི་50000་ཟེར་ཡ་ད་དེ་འདྲའི་ཨེགས་པི་ལོ་སིབ་ཤུགས་ཆེན་པོ་ཞིག་གལ་བོ་ར་ཡ། ཨ་ནི་དེ་ད་དོ་ལ་ང་ཚོ་སེར་ཀ་བུད་རྒྱུ་ཏེ་སེ་མཐོང་གི་ཡོད། ས་འདི་ཚོ་ཡོད་ར། ས་འདི་ཏེ་སེར་ཀ་བུད་རྒྱུ་མཐོང་གི་ཡོད། དེ་འདྲའི་སེར་ཀ་བུད་རྒྱུ་དེ་གཅིག་པུ་མ་རེད་ད། དེ་ནས་ཨེ་འདྲ་ཡིན་ས་མང་མང་པོ་ཆགས་ཤག་སྟོན་འོང་རྣམ་པ་ཚོ་ལ་ཡ། ངས་བསམ་དུ་ག་རེ་བསམ་གི་འདུག་གོ། དེ་བྲག་དེ་གཏོར་དུ་འོང་དུ་ཆགས་བསམ་གི་འདུག་ཡ། དེ་བྲག་དེ་ལ་ག་རེ། ཨེགས་པི་ལོ་སིབ་ག་རེ་ར་གཏོར་རྒྱུ་གཏོར་དུ་འོང་དུ་ཆགས་བསམ་གི་འདུག་ཆུ་འགྲོ་རྒྱུ་ཡི་ས་ཆ་ཡིན་ས་ཆ་ཡིན་ག་ཆགས་ན་ཡོད་ར། ད་རྣམ་པ་ཚོ་ཁ་ཤས་བསམ་གི་ཡོད་ཀྱི་རེད། འདི་ད་ག་རེ་ཆུ་འགྲོ་ན་ལི་ཆགས་ཡི་རེད། ཆུ་འགྲོ་རྒྱུ་ན་ལི་དེ་ཚོ་ལ་ཡོད་ར། རྡོ་ཨེ་འདྲ་ཡོད་མ་རེད། འདི་ཚོ་རྡོ་འདི་ཚོ་པོ་ར་རྩེ་ནའུར། ཡོ། རྩེ་ནའུར། ཆུ་འགྲོ་རྒྱུ་གི་ན་ལི་འདི་ཚོ་རྡོ་ག་འདྲ་ཡོད་ར་པོ་ར་གོ་གོ་རི་རི། ང་ཚོ་སན་ས་ར་ཆུ་འགྲོ་ད་རྒྱུག་ཆུ་འདི་ཚོ་པོ་ར་ད་ད་ར། ཆུ་རྡོ་གོ་རྡོ་པོ་ར་གོ་གོ་ག་ཉར། ཡིན་ན་དེ་ལ་ཅིག་ད་ད། དེ་ལོ་ས་དེ་ཅིག་སྟོན་རེ་ཟེར། དེ། བྲག་འདི་ཚོ་པོ་ར་ད་ད། ཤིང་བྲག་འདི་ཚོ་པོ་ར་རྩེ་ནའུར། གཞན་པ་ཆུ་འགྲོ་ག་ཆགས་ན་ཆུ་འགྲོ་འདི་པོ་ར་པི་ལེན་འཇམ་པོ་འཇམ་པོ་བཟོས་ཡོད། འཇམ་པོ་འཇམ་པོ་གཅིག་པུ་བཟོས་པ་མ་ཟད་དེ་ལ་འདི་གི་ག་རེ། ཕང་གས་ཡ། ར། ཕང་གས་ཊའིབ་རེད་འདུག་སྔོན་པོ་རེད་འདུག་ར། ཕང་གས་རེད་ར། ཕང་གས་ཀྱི། དེ་ལ་ཕང་གས་ར་ཧ་གོ་ཞིག་མི་འདུག་ཡ། ད་དེ་ད་བྲག་ད་དེ། སེར་ཀ་ཡོད་ཤུགས་ཆེན་པོ་འདུག་ས་མིན་མང་བ་འདུག་པུ་ར་རྡོ་རོ་རེད་ད། མའིན་ནང་རེད་ད་དེ་རེད། ད་ནེ་ཅུ་ར་ལི་ཨེ་འདྲ་ཤེབ་ཆགས་ཡིན་སྐོར་མ་ད། ནེ་ཅུ་ར་ལི་ཡིན་ག་ཆང་པོ་ར་འཇམ་པོ་མ་ཆགས་འཇམ་པོ་འཇམ་པོ། ཚོ་པོ་ར་འཇམ་པོ་ཆགས་ད། གཏོར་སྐྱོར་ར་མ་དེ་པོ་ར་ད་ཤ་ཙེ་ནོ་ཙེ་ནོ། སེང་གེ་ཚུགས་དེ། དེ་ད་རྡོ་ད་དེ། དེ་ཕོ་ཀ་སི་ཅིག་ཤི་ད། དེ། ཆུ་འགྲོ་རྒྱུ་ཡིན་ན་ཡ་རྡོ་ཨེ་འདྲ་ཙེ་ནོ་ཙེ་ནོ་འདྲ་མ། དེ་རྡོ་ད་ཨེ་འདྲ་ཙེ་ནོ་ཙེ་ནོ་འདྲ། ཡ་ད་ང་ཚོ་དེ་ནས་ང་ཚོ་དེ་ལ་དེ་དེ་ལ་ཞིག་ འགེ་ད་ཡོད་ཆེན་པོ་དེ་གེ། ཡ་ད་ཨེགས་པོ་ད་ཀེ་འདི་མཐོང་ར་ཀེ། ཨི་མེ་ཇིན་བྱས་ཤོག་ད་ད་ཛག་སུ་དེ། ཁོག་པོ་བོར་ཛག་སྟེ་ང་ཚོ་ཞིག་ངས་སི་ཐའི་ལི་ཡ། ང་5.11 something རེད་ར། ཨི་མེ་ཇིན་བྱས་ད་ངས་སི་ཐའི་ལི། Because དེ་ས་བ་བ་དེ། ཨི་མེ་ཇིན་བྱས་དེ་ར། མི་50000། མི་50000ཞིག་ཡོད་དེ་ལས་ཀ་བྱེད་དེར། ཡ་ཡ་ཡན་ནི་པར་ཁོང་ཚོ་གི་ལས་ཀ་བྱེད་བི་ཟི་བྱས་དེར། ཐོབ་རྒྱག་གོ་ཡ། ཆར་ད་ག་འདྲ། ཨེག་ལོག་བྱས་ཡོད། ཁ་ཤས་ད་ཧ་ཡ་གོ་ཡོད་གི་མ་རོ། ཡིན་གྱི། ཁ་ཤས་ཧ་གོ་ངེས་འདི་ད་ཧ་མ་གོ་ན་ད་ཡག་ཤོས་ར་དངོས་གནས་ཤི་དྲང་པོ་བཤད་ན་ཧ་གོ་ངེས་འདི་ག་ཚོད་ཟུག་རྒྱག་དེར། ཨ་མ་ཁྱེད་དཀོན་མཆོག་གསུམ་ཁ་ཤས་ད་ཌེཌ་བོ་ཌི་གི་ཉེ་མོར། ཡ། ཏོག་ཞིག་རོ་ཞིག་ན་བས། ཨ་མ། ཌེཌ་བོ་ཌི་ཁ་ཤས་ད་རྒྱ་གར་གཅིག་ག་འོ་དེ་ད་རྒྱ་གར་གཞུང་སྐྱོ་བོ་ར། གཅིག་ང་བྷི་རི་ཊིཤ་ར་ད་འདི། བྷི་རི་ཊིཤ་ཚོ་ད་རྒྱ་གར་ད་འདི་ཀེར་བྱེད་གི་མར། ར་1900ལ་ན་ད་རྒྱ་གར་རང་བཙན་ག་ཚོད་ཐོབ་རེད། 1947ར། ར་1947ད་རྒྱ་གར་རང་བཙན་ཐོབ་རེད་ར། 1900ག་དུར་ད། རྒྱ་གར་འཛི་བྷི་རི་ཊིཤ་གི་ད་འཛི་ཀེར་སྐོར་ཆིང་མར་ངེད་ཅག་མི་ཚོ་སེམས་པ་འཛི་བོར་ཡ་མ་འཁྱམ་བསྡད་ཅོ་ཨ་མ་རོ། ཡ་ད་ང་ཚོ་བརྙན་ཐུང་འདི་ད་ད་རིང་ད་རང་མཚམས་བཞག་ཡ་ར། ཨ་ནི་ཡན་ད་ཁྱེད་རང་ཚོ་ལ་ད་ང་ཚོ་འདི་ནང་ལོགས་འཛུལ་བྱས་ཡ་India most haunted place ལ་འདི་སྟོན་བྱས་ན་འགྲིག་བ་འགྲིག་གོ་ར། ཡིན་ན་བས་ཁ་ལ་འདི་haunted place མ་ར། ཨ་ནི་ང་ཚོ་རྫུན་མ་ལ་ནི་རང་ཚོ་ལ་ཨིན་ཕོར་མེ་ཤིན་རྫུན་མ་འདི་བསྐྱལ་ན་ཡག་པོ་མ་ར་མ་ར། འོན་ཀྱང་ང་ཚོ་ད་རའིཊ་ཨིན་ཕོར་མེ་ཤིན་འདི་རང་ཚོ་ལ་སྤྲད་དེ་ང་ཚོ་ལེན་གྱི་རེད། འདི་haunted མ་རེད་ཡ། འདི་ང་ཚོ་མའི་ནིང་ག་ཅིག་ཨོ་ཕིས་རེད། མའིན་བྱེད་ས་མ་རེད། དེ་ལ་མི་ཤི་ཡོད་མ་རེད་ཅེས་ཡོད་ར། མི་ཤི་ས་འདི་ཕ་རེད། ད་ངས་རང་ཚོ་འགྲོ་ས་འདི་རེད་ཡ། ཕ་ཚུར་མི་ཤི་རེད་ནི། ཡ་ནི་ཁྱེད་རང་ཚོ་ལ་ད་ཡུ་ཊུབ་འདི་ཚོ་ལ་སྟོན་གྱི་རེད། མང་ཆེ་པོ་ར་གི་དེ་ལས་སྐོར་ར་རོ་རྒྱག་ཡ་མ་བྱས་བྱས་ར། ང་ཚོ་ལམ་བི་དེད་མའིན་ལ་འགྲོ་ཡིན་ར། No, this is not on Lambi Diat mine. This is just office ར། ཁོ་ཚོ་ཨོ་ཕིས་རེད། ལམ་བི་དེད་མའིན་ལ་ནི་ཕ་ཚོ་ཡོད་རེད། ཁྱེད་རང་ཚོ་ཡ་ཕ་ཚོ་རྒྱུན་འགྲོ་ན་འགྲིག་རེད། འགྲོ་ན་འགྲིག་རེད་ལ་ན་ཡ་ཞེ་ཞེ་འདི་ལ་ཁ་ལ་འོ་ད། ཞེད་སྣང་སྐྱེ་འགྲོ་ད་ག་གུ་ཞིག་འདི་འདྲའི་རོ་ཞིག་རེད། གཞན་ཚང་མ་ང་ཚོ་ད་རེས་ག་གུ་ཞིག་མཐོང་མ་སོང་། གདོང་རེ་མཐོང་མ་སོང་ལས་ཅག་དགོང་དག་སླེབས་ན་མཐོང་གི་ཡོད་ཀྱི་རེད་ཅེ། ཡ་ཨ་ནི་ཁ་ཟས་ཁྱེད་རང་ཚོ་ད་དེ་ག་ཡུལ་དུ་དགོང་དག་བཏང་གིན་འགྲོ་ཡིན་ན་ཡ། ཁྱེད་རང་ཚོ་ཀོ་མེན་སེག་ཤན་བྲིས་དེ་ར། ང་ཚོ་དགོང་དག་དེ་ག་རེ། མི་མང་པོ་ཡི་ཝོཊ་བྱས་ན་ང་ཚོ་འགྲོ་འོ་ར། མི་ཝོཊ་མ་བྱས་ན་ནི་ནང་ཡ་དེ་ལས་ཅག་ཡ་ཨ་ནི་ཚང་མ་ལོ། Till then, take care and be safe.